མེ་ཏོག་ལྷ་མཛེས་ཀྱིས་ཟངས་ཀྱི་ཁྲུས་གཞོང་དེའི་ནང་ལག་པ་དལ་བར་བཅུག། ཁོ་མོའི་ལག་གི་ཕྱག་རྒྱ་དང་བསྟུན་ནས་ཆུའི་ཤག་སྒྲ་གྲགས་ཤིང་། ཁོ་མོའི་གདོང་ལ་ཁྲུས་རྫས་བྱུགས་པའི་དབུ་སྲབ་དཀར་པོ་མངོན་པ་དང་། དེ་དང་ཆབས་ཅིག་ཁྲུས་རྫས་ཀྱི་དྲི་ཞིམ་ཞིག་འཐུལ་ཡོང་། མེ་ཏོག་ལྷ་མཛེས་ཀྱིས་ཞལ་རས་གཙང་མ་དེའི་གདོང་གི་ཆུ་ཐིགས་དག་ཞེས་པ་ནི། པདྨའི་འདབ་མའི་སྟེང་གི་ཆུ་ཐིགས་ས་ལ་ཟགས་ནས་རང་མདངས་ཕྱི་ལ་མངོན་པ་དང་མཚུངས། ཁོ་མོས་སླར་ཟངས་ཀྱི་ཕྱི་ཁེབས་ཀྱི་ངོ་ཤེལ་སྒོར་མོ་དེའི་མདུན་དུ་བསྡད་ནས། སླར་དྲི་ཞིམ་འཐུལ་བའི་བྱུག་རྫས་གདོང་ལ་བྱུགས་པས། ཁང་བའི་ནང་བྱུག་རྫས་ཀྱི་དྲི་ཞིམ་གྱིས་ཡོངས་སུ་གང་། གལ་ཏེ་སྐབས་དེ་དུས་ཁོ་མོའི་ཨ་ཕྱི་ཆེན་མོ་ཕེབས་ཚེ། ཏན་ཏན་ལག་གཉིས་པང་གདན་ལ་བརྡབ་ཅིང་། རྐང་བ་ས་ལ་བརྡབས་ནས། ལྟས་ངན་འདྲེ། ལྟས་ངན་འདྲེ། དྲི་ངན་དེ་སྟེང་གི་ལྷ་དང་འོག་གི་ཀླུ་འདྲོག་རྒྱུ་རེད། ཅེས་སྡིགས་སྐུལ་དང་། སླར་གསང་ཐུལ་གྱིས་ཁོ་མོའི་ཁང་བ་ཡོངས་སུ་སྒྲིབ་པར་བྱེད་ངེས། དེར་བརྟེན་རྣམ་ཀུན་གཟིམ་ཤག་གི་དགའ་སྟོན་ཆེ་རིགས་ཀྱི་སྐབས། མེ་ཏོག་ལྷ་མཛེས་ཀྱིས་ལབ་གླེང་ཉུང་བའི་ཆེད་བྱུག་རྫས་ཉུང་ཙམ་བྱུགས་པ་དང་། ད་དུང་རྨོ་བོ་ཆེན་མོས་ཚོར་དོགས་ཀྱི་སེམས་ཁྲལ་བྱེད་ཀྱིན་ཡོད། ཡིན་ན་ཡང་ད་ལྟ་ལོ་སར་རན་གྲབས་ཡོད་པ་དང་། ཚང་མ་ལོ་སར་གྱི་གྲ་སྒྲིག་ལས་ཀར་བྲེལ་ཞིང་། ཨ་ཕྱི་ཆེན་མོ་ནི་གཟིམ་ཤག་གི་སྤྱི་ཁྱབ་ལྟར་ལས་ཀའི་སྤྱིའི་བཀོད་འདོམས་བྱེད་དགོས་པས། མེ་ཏོག་ལྷ་མཛེས་ཀྱི་ཁང་བའི་ནང་ཡོང་ཁོམ་ག་ལ་ཡོད། ཐག་ཐག། ཕྱི་ལོགས་ནས་གཟིམ་ཆུང་གི་སྒོ་རྡུང་བའི་སྒྲ་གྲགས། སྔ་བོ་འདི་འདྲ་ནས་སྒོ་རྡུང་མཁན་སུ་ཡིན་ནམ། འཛོམས་པ་སྐྱིད་ཀྱིས་མེ་གླང་སྟེང་ནས་ཇ་སྣོད་ཁོག་ལྡིར་དེ་བླངས་ཏེ། མེ་ཏོག་ལྷ་མཛེས་ཀྱི་ཞལ་དཀར་ནང་གསོལ་ཇ་བླུགས། ཞོགས་པའི་མཁའ་དབུགས་གཙང་མ་དེའི་ཁྲོད་བྱུག་རྫས་ཀྱི་དྲི་ཞིམ་ཁང་བའི་སྟོང་ཆ་དང་བར་གསེང་ཡོད་ཚད་གང་ཞིང་། སྒོ་ཕྱིར་ཡོད་པའི་ཕྱག་མཛོད་རབ་བརྟན་གྱིས་ཆུའི་རྫི་སྣུམ་པ་ལྟར། ཁོས་རྒྱུས་མངའ་མེད་པའི་དྲི་དེ་ལ་སྣུམ་ཞིང་། དྲི་དེ་ཁོའི་རྩ་སྦུག་བརྒྱུད་ནས་ལུས་ཡོངས་སུ་ཁྱབ་པས། ཁོ་ནི་མིག་གཉིས་ཟུམ་ཟུམ་ངང་གནས་པ་དང་། སེམས་ལ་མེ་ཏོག་ལྷ་མཛེས་ཀྱི་མཛེས་སྡུག་དང་བྱུག་རྫས་ཀྱི་དྲི་ཞིམ་དེ་ནི་ཡིད་འོང་གི་མེ་ཏོག་དང་དེའི་ལྷན་སྐྱེས་ཀྱི་དྲི་བཞིན་སྣང་། ཨ་རེ། ཞེས་པའི་སྒྲ་དང་བཅས་འཛོམས་པ་སྐྱིད་ཀྱིས་སྒོ་ཕྱེ་བ་དང་། ཕྱག་མཛོད་རབ་བརྟན་གྱིས་ཁ་འཚེར་ཙམ་བྱས་ནས་ནང་དུ་འཛུལ་ཡོང་། སྲས་མོ་སྐུ་ཞབས། ཕྱག་མཛོད་རབ་བརྟན་ཕེབས་སོང་། འཛོམས་པ་སྐྱིད་ཀྱིས་དེ་ལྟར་བརྗོད། ཕྱག་མཛོད་ལགས། དེ་རིང་སྔ་བོ་འདི་འདྲ་ནས་ཆིབས་བསྒྱུར་གནང་བ་ནི་རླུང་བུ་གང་གིས་དེད་པ་རེད་དམ། བྱུག་རྫས་ཀྱི་དྲི་ཞིམ་འཐུལ་བའི་མཁའ་དབུགས་དེའི་ཁྲོད་ནས་མེ་ཏོག་ལྷ་མཛེས་ཀྱི་སྙན་འཇེབས་ལྡན་པའི་སྐད་སྒྲ་ཐོས་ཡོང་། ཕྱག་མཛོད་རབ་བརྟན་གྱིས་གཟབ་ནན་ངང་གོམ་པ་རེ་རེ་སྤོ་བཞིན། ཁོར་ཡུག་གསར་བ་འདི་འདྲ་ཞིག་ནས་བྱིན་པའི་སྔར་མེད་ཀྱི་མཛེས་སྡུག་ཚོར་སྣང་དེས་ཁོ་རང་རྨི་ལམ་གྱི་ཞིང་དུ་འཆར་བ་དང་མཚུངས། འཛོམས་པ་སྐྱིད་ཀྱིས་ཁོ་ལ་ཕྱོགས་ཏེ། སྐུ་ངོ་བཞུགས་བདེ་འཇགས། ཞེས་བཤད། ཁོས་མགོ་བོ་ལྕོག་ལྕོག་བྱེད་བཞིན་མཛེས་སྡུག་གི་འཇིག་རྟེན་འདིར་ཞེན་ཆགས་ཀྱིས་ཕྱོགས་བཞིར་ལྟ་བཞིན་གནས། སྲས་མོ་སྐུ་ཞབས་སྐུ་བསོད་དབང་ཐང་ཆེན་པོ་སོང་ཙང་། གུས་པ་འདིར་བཅར་རྒྱུ་བྱུང་བ་ནི་བསོད་ནམས་རང་ཡིན། ཕྱག་མཛོད་ཀྱིས་ལག་གཉིས་ཕན་ཚུན་ཕུར་ཞིང་དེ་ལྟར་བརྗོད། ཕྱག་མཛོད་ཁྱེད་རང་ལ་སྐུ་དོན་གང་ཡོད་དམ། དོན་དག་ཆེ་བ་གང་ཡང་མེད། ཇག་པ་གཡང་སྐྱབས་ཁོའི་སྐོར་དྲིས། ཁོས་མེ་ཏོག་ལྷ་མཛེས་ཀྱི་གདོང་གི་རྣམ་འགྱུར་ལ་བལྟས། གཡང་སྐྱབས། ད་ལྟ་གང་དུ་ཡོད་དམ། མེ་ཏོག་ལྷ་མཛེས་ཀྱིས་ཁོའི་འགྲམ་དུ་ཉེ་བར་བཅར་ནས་དེ་ལྟར་དྲིས། མེ་ཏོག་ལྷ་མཛེས་ཀྱི་ལུས་དྲི་ཞིམ་པོ་དེ་དེ་བས་སྟུག་པར་ཁོའི་སྣ་ལ་འཐུལ་བས། ཁོ་རང་རེ་ཞིག་བརྗེད་དཀའ་བའི་དྲི་ངད་དེ་བཟི་བ་ལྟ་བུར་གྱུར། སྲས་མོ་སྐུ་ཞབས། ཁྱེད་རང་དངངས་འཚབ་མ་གནང་དང་། ཁོས་ངག་འཇམ་པོས་དེ་ལྟར་བརྗོད་ཅིང་། རྒྱུ་དང་དབང་། གནས་བབ་གང་ལ་ཡང་གཏད་སོ་མེད་པའི་གཡང་སྐྱབས་ཁོ་ལ། མེ་ཏོག་ལྟ་བུའི་སྲས་མོ་མེ་ཏོག་ལྷ་མཛེས་ཀྱིས་སྨྱོ་བ་ལྟར་གྱུར་པ་འདི་འདྲ་གང་ཡིན་ནམ། དེ་ནི་མེ་ཏོག་སྤྱི་བོའི་སྟེང་ལ་བཙུགས་པ་དང་མ་མཚུངས་སམ། ཡིན་ནའི་སྲས་མོ་སྐུ་ཞབས། གཡང་སྐྱབས་ཀྱི་སྐོར་འདི་གུས་པས་སྲོག་ཉེན་ལ་མ་ལྟོས་པར་རྩད་འདྲི་བྱས་པ་ཡིན། ཁོས་དེ་ལྟར་བརྗོད། ཕྱག་མཛོད། འདི་ཁྱོད་རང་གི་ཆང་རིན་གནང་རོགས། ངའི་སེམས་པའི་མཚོན་བྱེད་ཡིན། མེ་ཏོག་ལྷ་མཛེས་ཀྱིས་དངུལ་སྲང་ཁ་ཤས་ཕྱག་མཛོད་ཀྱི་ཕྱོགས་སུ་བསྲིངས། འདི་འདྲ་དཔེ་སྲིད་ཀྱི་མ་རེད། སྲས་མོ་སྐུ་ཞབས་ལ་ཞབས་ཕྱི་ཞུ་རྒྱུ་ནི་ངའི་བསོད་ནམས་རང་ཡིན། ཕྱག་མཛོད་དཀའ་ལས་ཁག་པོ་བྱུང་སོང་། འདི་ཁྱེད་རང་གིས་ཡིན་གཅིག་བཞེས་རོགས། བྱས་ན་སྲས་མོ་སྐུ་ཞབས་ལ་སྐུ་སྲུང་བྱས་སོང་། ཕྱག་མཛོད་ཁོས་མེ་ཏོག་ལྷ་མཛེས་ཀྱི་གདོང་ལ་བལྟས་ཏེ་དངུལ་སྲང་ཚུར་བླངས། སྲས་མོ་སྐུ་ཞབས། གཡང་སྐྱབས་ཟེར་མཁན་རྫབ་ཆེན་ཁོ་ལ་ཁྱེད་རང་གིས་ཞེན་ཆགས་གང་ཡང་གནང་རིན་མེད། ཕྱག་མཛོད་རབ་བརྟན་གྱིས་དེ་ལྟར་བརྗོད། ཕྱག་མཛོད་ཁོས་ཨམ་ཕྲག་ནང་ལག་པ་བསྙལ་ནས་སྐེ་རྒྱན་ཞིག་ཕྱིར་བཏོན། མེ་ཏོག་ལྷ་མཛེས་ཀྱི་སྟོང་སྐུད་དམར་པོ་ལ་བརྒྱུས་པའི་གཟི་མིག་དགུ་བ་དེ་དང་། རྒྱུས་མངའ་ཆེ་བའི་བྱུ་རུ་དམར་པོ་དེ་གཉིས། ད་དུང་དེའི་སྟེང་དུ་བོད་ཡིག་ཏ་འཁོད་པའི་གཡུ་ལེབ་ཕྱེད་ཀ་དེ་མཐོང་བས། ཁོ་མོས་རང་གི་སྐེ་རྒྱན་སྟེང་ལས་བོད་ཡིག་མ་ཞབས་ཀྱུ་མུ་འཁོད་པའི་གཡུ་ལེབ་དེ་བཏོན་ནས། དེ་གཉིས་ཆ་འགྲིག་པས་བོད་ཡིག་ད་མ་ཞབས་ཀྱུ་མུ་ཞེས་གྲུབ། སྐེ་རྒྱན་དེ་གཡང་སྐྱབས་ཀྱི་ཡིན་པ་ཤེས་པ་དང་། ཁོ་མོའི་དྲན་རྟོག་ཕྱིར་དྲངས། དེ་ཡང་གཡང་སྐྱབས་ཀྱིས་རྡོ་བརྐོས་ཀྱི་མ་ཎི་བརྐོས་ནས་ཕྱིར་ལོག་དུས། ཁོའི་གདོང་ལས་དགའ་སྐྱོ་འདྲེས་མའི་རྒྱལ་ཁའི་འཛུམ་མདངས་འཕྱུར་བ་ནི། ཇོ་རིའི་གླིང་གི་རྟ་རྒྱུག་གི་རྒྱལ་ཁའི་དཔའ་རྟགས་བླངས་པ་དང་མཚུངས། མེ་ཏོག་ལྷ་མཛེས་ཀྱིས་ཁོའི་ཕྱོགས་སུ་ལྟ་ཞིང་། འདྲེན་བྱེད་ཟུང་ལ་ཡིད་འགུག་གི་མཆུ་ཞགས་ཡོངས་སུ་ཁེངས། མེ་ཏོག་ལྷ་མཛེས་དང་གཡང་སྐྱབས་གཉིས་བར་ཕན་ཚུན་མིག་གིས་མཐོང་ཡང་ལག་པས་རེག་ཐབས་མེད་པར་གྱུར། ཕྱག་མཛོད་རབ་བརྟན་གྱིས་སྐུ་དངོས་ཀྱི་རྣ་ལ་ཤབ་ཤུབ་ཀྱི་ངང་ཅི་ཞིག་བརྗོད་པ་དང་། སྐུ་དངོས་ཀྱི་ཧ་ལས་པའི་མིག་གཉིས་སྦལ་བའི་མིག་ལྟར་ཅེར་ཞིང་། ཁ་ནས་དབང་མེད་དུ། ག་རེ། ཁོས་དངོས་གནས་རྡོ་བརྐོས་ཀྱི་མ་ཎི་སྟོང་བརྐོས་འདུག་གམ། ཞེས་བརྗོད། སྐུ་ངོས། ང་ཚོས་མི་བཏང་བ་ཡིན། ཁོས་རྡོ་བརྐོས་ཀྱི་མ་ཎི་སྟོང་བརྐོས་ཐག་ཆོད་རེད་ཟིག་ཕྱག་མཛོད་ཀྱིས་དེ་ལྟར་ལན་བཏབ། བྱས་ན་ཇི་ལྟར་བྱེད་དགོས་སམ། སྐུ་ངོས་ཁྲིག་ཁྲིག་ཏུ་འདར་བཞིན་དེ་ལྟར་བརྗོད། ཁོ་ནི་འཁོར་གཡོག་ཅིག་ལ་བྱེད་རྒྱུ་གང་ཡོད་དམ། གལ་སྲིད་ཁོའི་རེ་བ་ཁས་བླངས་ཚེ་ང་ཚོ་ཤར་བ་ཞིག་གི་མཚན་བྱད་རང་མ་རེད་དམ། ཕྱག་མཛོད་རབ་བརྟན་གྱིས་ལྕེ་ནར་ཞིང་དེ་ལྟར་བརྗོད། བྱས་ན་ཁོ་ལ་སང་ཉིན་ལྷོ་བ་གཞིས་ཀར་འགྲོ་དགོས་པའི་ལན་སྤྲོད་ཅིག་ཕྱག་མཛོད་རབ་བརྟན་གྱིས་གཟིམ་ལ་ཁད་པའི་མིག་གཉིས་གཡང་སྐྱབས་ཀྱི་ཕྱོགས་སུ་བལྟས་ཤིང་། སྙིང་ཚིམ་པའི་ངང་དགོད་འཛུམ་བྱས། ཕྱག་མཛོད་ཀྱིས་སྐུ་ངོས་ཀྱི་བཀའ་བཞིན་གཡང་སྐྱབས་ལ་དེ་དོན་བརྗོད། གཡང་སྐྱབས་ཀྱིས་ཁྲོ་བའི་མིག་གཉིས་འབུར་བཙུགས་ཀྱིས་ཕྱག་མཛོད་ལ་ལྟ་བཞིན་ཁོའི་བྲང་ཁ་ནས་བཟུང་། སྐུ་ངོས། ཁོས་ཁེངས་ལོག་བྱེད་ཀྱིན་འདུག་སྐུ་ངོས། ཁོས་ཁེངས་ལོག་བྱེད་ཀྱིན་འདུག་འདི་གི་ཁེངས་ལོག་ཞེས་པ་ནི་གྱེན་ལོག་བྱེད་བཞིན་པའི་དོན་རེད། ཕྱག་མཛོད་ཀྱིས་མགོ་བོ་ཕྱིར་བཅུག་ནས་ཐོག་མའི་ཉི་འོད་འོག་གི་སྐུ་ངོ་དང་ཡུམ་ཆེན་གྱི་ཕྱོགས་སུ་དེ་ལྟར་འབོད། ཡུམ་ཆེན་གྱིས་ཧ་ལས་པའི་ངང་རྡོ་སྟེགས་ལས་ཡར་ལངས་ཏེ། ལག་གཉིས་ཀྱིས་པང་གདན་རྡེབ་ཅིང་། མི་ཉན་པ་ལ་ཁ་ཏ་བྱེད་པ་དེ་ཀོ་བ་སྐམ་པོ་ལག་པས་མཉེས་པ་འདྲ། མགྱོགས་པོ་མི་ཤོག་ལ་ཁོ་ལ་རྒྱུག་པ་གཞུས་ཤིག་ཅེས་བཤད། དེ་འཕྲལ་འཁོར་གཡོག་བཅུ་གྲངས་ཁ་ཤས་ཀྱིས་གཡང་སྐྱབས་ཀྱི་མཐའ་ནས་བསྐོར་ཞིང་། ལུས་ཟུངས་ཟད་པའི་གཡང་སྐྱབས་འོག་ཏུ་མནན་ནས་རྒྱུག་པ་གཞུ་འགོ་ཚུགས། ཡུམ་ཆེན་སྐུ་ཞབས། ཁྱོད་རང་གིས་ཁ་ཏོན་ཚིག་ལ་གནས་ཀྱིན་མི་འདུག་ཁྱོད་རང་གིས་དྲང་བོ་བྱས་མ་བྱུང་། ཁྱོད་རང་གིས་དྲང་བོ་བྱས་མ་བྱུང་། གཡང་སྐྱབས་ཀྱིས་སྐད་ཤུགས་ཆེན་པོས་དེ་ལྟར་འབོད། འོན་ཀྱང་ཁོའི་འོ་འབོད་དེ་ལ་སུས་ཀྱང་ཁ་ཡ་བྱེད་མཁན་མེད། རྡོ་སྐྱིད་ཀྱིས་མཐོངས་སུ་གཡང་སྐྱབས་ཀྱི་རྐུབ་ལ་རྒྱུག་པ་རྐུབ་ལ་གཞུས་པའི་ཐག་ཐག་ཅེས་པའི་སྐྱི་གཡའ་བའི་སྐད་སྒྲ་ཆེ་ཞིང་། རྒྱུག་པ་དེ་ནི་ཧ་ལམ་མེ་ཏོག་ལྷ་མཛེས་ཀྱི་སྙིང་ལ་གཞུས་ཡོང་བ་ལྟར་ན་ཟུག་བྱིན། རྒྱུག་པ་གཞུ་ཐེངས་རེ་མེ་ཏོག་ལྷ་མཛེས་ཀྱི་འགྲམ་དུ་ལངས་པའི་འཛོམས་པ་སྐྱིད་ཀྱི་གདོང་ལས་ཀྱང་སྐྱི་གཡའ་བའི་རྣམ་འགྱུར་ཞིག་མངོན། རྒྱུག་པ་གཞུ་བའི་སྒྲ་དང་ལྷན་དུ་འཁྲིས་སུ་འཁོར་གཡོག་ཅིག་གིས་གཅིག་གཉིས་ཞེས་གྲངས་ཀ་བགྲང་བཞིན་ཡོད། རྒྱུག་པ་གཞུ་མཁན་གྱི་གཞོན་པ་དེས་ཐོད་པའི་སྟེང་གི་རྔུལ་ནག་ཕྱི་བཞིན། སྐུ་ངོ། ད་དུང་གཞུ་དགོས་སམ། ཞེས་བཤད། སྐུ་ངོས་ཀྱིས་མིག་ཟུང་བཙུམ་ཞིང་ཕྲེང་བ་བགྲང་བཞིན་པའི་ཡུམ་ཆེན་ལ་ཕྱོགས་ཏེ། ཡུམ་ཆེན། ད་མཚམས་བཞག་ན། ཞེས་བཤད། ཡུམ་ཆེན་གྱིས་ཨ་ལན་གང་ཡང་མ་བྱིན་པས། ཁོས་རྡོ་སྐྱིད་ཀྱི་འཁོར་གཡོག་དེ་ལ་ཕྱོགས་ཏེ། མུ་མཐུད་གཞུས་ཤིག་ཅེས་བཤད། རྒྱུག་པ་གཞུ་ཐེངས་50ཐམ་པ་གཡང་སྐྱབས་ཀྱི་རྐུབ་ནི་ཚོར་བ་དང་བྲལ་བ་བཟོས། ཨ་ཞེ་ལགས། ད་མ་གཞུ་རོགས། སྐུ་མཁྱེན། མེ་ཏོག་ལྷ་མཛེས་ཀྱིས་ཡུམ་ཆེན་གྱི་མདུན་དུ་བཅུག་ནས་དེ་ལྟར་བརྗོད་ཅིང་། གཡང་སྐྱབས་ལ་མུ་མཐུད་རྒྱུག་པ་དེ་ལྟར་འཁེལ་བར་སེམས་ཀྱིས་བཟོད་ཐབས་མེད་པར་གྱུར། ཡུམ་ཆེན་མོས་ཀྱང་ཧ་ལམ་མེ་ཏོག་ལྷ་མཛེས་ཀྱི་ཞུ་བ་དེར་སྒུག་པའམ། མེ་ཏོག་ལྷ་མཛེས་ཀྱི་སེམས་དོན་དེ་ཕྱིར་མངོན་ཐབས་བྱེད་པ་དང་། གཡང་སྐྱབས་ཁོང་གཉིས་བར་གྱི་དངོས་དོན་ཅི་ཞིག་ཡིན་མིན་ལྟ་ཚོད་བྱེད་པ་དང་མཚུངས། ཡུམ་ཆེན་མོའི་བསམ་པར་མེ་ཏོག་ལྷ་མཛེས་དང་གཡང་སྐྱབས་ཀྱི་སྐོར་འདི་ཁ་བདེ་བའི་གཡོག་པོ་ཁ་ཤས་ཀྱི་དཀྲོག་གཏམ་ཟེར་བ་རེད་སྙམ། འོན་ཀྱང་མེ་ཏོག་ལྷ་མཛེས་ཀྱིས་གཡང་སྐྱབས་ཀྱི་ཆེད་དུ་ཞུ་བ་འབུལ་བའི་ངང་ཚུལ་དེ་མཐོང་བ་དང་བློ་ཕམ་གྱིས་མགོ་བོ་གཡུག་གཡུག་བྱས། ཨ་ཞེ་ཆེན་མོ། ཐུགས་རྗེས་གཟིགས། ད་མ་གཞུ་རོགས། མེ་ཏོག་ལྷ་མཛེས་ཀྱིས་ཨ་ཞེ་ཆེན་མོའི་རྐང་བར་འཐམས་ནས་ཞུ་བ་ཕུལ། འོན་ཀྱང་ཡུམ་ཆེན་མོ་ནི་མིག་ཟུང་བཙུམ་ཞིང་གནས་པ་དང་། རྒྱུག་པ་དེ་ནི་དོན་དངོས་ཐོག་གཡང་སྐྱབས་ཀྱི་སྟེང་ལ་གཞུ་བ་མིན་པར་མེ་ཏོག་ལྷ་མཛེས་ལ་གཞུ་བ་དང་མཚུངས། སྐུ་ངོས་ཀྱིས་གཤམ་དུ་ཡོད་པའི་ལྕམ་རྒན་པའི་གདོང་ལས་བཅོས་མའི་རྣམ་འགྱུར་ཞིག་སྟོན་ཞིང་། ལྕམ་ཆུང་ཚེ་འཛོམས་ལ་བལྟས་ནས་ཁྲོས་པའི་དགོད་ཆུང་དགོད། སྐབས་དེར་མེ་ཏོག་ལྷ་མཛེས་ཀྱིས་ལྕམ་ཆུང་གི་གདོང་ཡོངས་སུ་ཆུ་ལ་གཡུགས་པས། ལྕམ་ཆུང་གིས་མེ་ཏོག་ལྷ་མཛེས་ཀྱི་གདོང་ལ་འགྲམ་ལྕག་ཅིག་ཧ། གཞུས་ཤིག་མཚམས་མ་བཞག་པར་གཞུས་ཤིག་ཕྱག་མཛོད་རབ་བརྟན་གྱིས་ཡུམ་ཆེན་གྱི་བཀའ་བཞིན་སོམ་ཉིའི་ངང་གནས་པའི་འཁོར་གཡོག་དེ་ལ་ དེ་ལྟར་བཀའ་བཀོད་བྱས། རྡོ་བཅའ་ནང་སྔར་བཞིན་རྒྱུག་པ་ཞུ་བའི་སྐད་སྒྲ་ཆད། མེ་ཏོག་ལྷ་མཛེས་ཀྱིས་གོས་སྐ་ལས་བབས་ནས་རྡོ་བཅལ་དབུས་ཀྱི་གཡང་སྐྱབས་ཀྱི་ཕྱོགས་སུ་ཤོར། སྲས་མོ་སྐུ་ཞབས། སྲས་མོ་སྐུ་ཞབས། མེ་ཏོག་ལྷ་མཛེས་ཀྱི་རྗེས་ན་འཛོམས་པ་སྐྱིད་ཀྱིས་དེ་ལྟར་འབོད་བཞིན་རྒྱུགས་ཡོང་། ད་མ་གཞུ་དང་། སྐུ་མཁྱེན། ད་མ་གཞུ་དང་། མེ་ཏོག་ལྷ་མཛེས་ཀྱིས་རྒྱུག་པ་ཞུ་བའི་འཁོར་གཡོག་དེའི་ལག་ནས་བཟུང་སྟེ་དེ་ལྟར་འབོད། མེ་ཏོག་ལྷ་མཛེས་ཀྱི་ངུ་འབོད་དང་རྒྱུག་པ་ཞུ་བའི་སྐད་སྒྲ་རྡོ་བཅལ་གྱི་ནང་ཡོངས་སུ་ཁྱབ། སྐབས་དེར་རྒྱུག་པ་ཐེངས་63པ་དང་། གཡང་སྐྱབས་ཀྱི་དྲན་པ་རབ་རིབ་ཏུ་འགྱུར་ཞིང་། ཁོའི་མིག་མདུན་གྱི་ཡོད་ཚད་ནག་མོག་མོག་ཏུ་སྣང་། འོན་ཀྱང་ཁོའི་རྣ་བར་མེ་ཏོག་ལྷ་མཛེས་ཀྱི་ངུ་ངག་དང་འགྲོགས་པའི་སྐད་སྒྲ་དེ་གསལ་བོར་ཐོས། ཁོས་ཁོ་མོར་ཨ་ལན་བྱིན་འདོད་མོད། ཁོ་ལ་ནུས་སྟོབས་དེ་མེད་པར་གྱུར་ཞིང་། ཁོས་མིག་གཉིས་ཧྲིག་ཧྲིག་གི་ངང་འཁོར་གཡོག་འགའ་ཞིག་གིས་བཟུང་བའི་མེ་ཏོག་ལྷ་མཛེས་ཀྱི་ཕྱོགས་སུ་བལྟས། མེ་ཏོག་ལྷ་མཛེས་ཀྱིས་ནུས་ཤུགས་གང་ཡོད་ཀྱིས་འཁོར་གཡོག་དེ་ཚོའི་ལག་འོག་ནས་གཡང་སྐྱབས་ཀྱི་ཕྱོགས་སུ་ལག་པ་བརྐྱངས་ཤིང་། མིག་གཉིས་གཡང་སྐྱབས་ལ་ཕྱོགས། སྐབས་དེར་ཁོང་གཉིས་ཕན་ཚུན་མིག་འོད་ཀྱི་ཁྲོད་ལས་སྐྱོ་གདུང་དང་ལྷད་མེད་ཀྱི་བརྩེ་སེམས་ཡོད་ཚད་བརྗོད། བརྩེ་དུང་གི་སྟོབས་ཤུགས་ཀྱིས་བསྐུལ་བའི་གཡང་སྐྱབས་ཀྱིས་ལག་པ་ག་ལེར་ཁོ་མོའི་ཕྱོགས་སུ་བརྐྱངས། ཁོང་གཉིས་ཀྱི་ལག་གཉིས་ཅི་འདྲའི་ཐུག་ལ་ཉེ་ཡང་། སླར་ལག་གཉིས་ཀྱི་བར་ཐག་ནི་ཐག་རིང་ཞིག་ཏུ་མངོན། གཡང་སྐྱབས་ཀྱི་དྲན་པ་ཅི་འདྲའི་རབ་རིབ་ཏུ་གྱུར་ཡང་། མེ་ཏོག་ལྷ་མཛེས་ཀྱི་སྣང་བརྙན་ཁོའི་སེམས་ནང་གསལ་བོར་གནས། འཁོར་གཡོག་དེ་དག་གིས་ཤུགས་ཀྱིས་མེ་ཏོག་ལྷ་མཛེས་ཚུར་འཐེན་པ་དང་། ཁོ་གཉིས་བར་གྱི་ཐུག་ལ་ཉེ་བའི་ལྷད་མེད་ཀྱི་སེམས་པ་གཉིས་གནམ་སའི་བར་ལྟར་བསྐལ་བར་གྱུར། ཧ་ལམ་ཁོ་ཚོའི་ལག་འོག་ཏུ་བསྣམས་པ་ནི་གཟིམ་ཤག་གི་སྲས་མོ་མིན་པར་ཉེས་ཅན་པ་ཞིག་ལྟར་སྣང་ཞིང་། ཡུམ་ཆེན་གྱི་བཀའ་བཀོད་འོག་ནམ་ཀུན་འཁོར་གཡོག་ཚོས་དད་གུས་བྱེད་པའི་སྲས་མོ་དེ། གཟིམ་ཤག་གི་ཞབས་འདྲེན་པའི་ཐ་ཤལ་བ་ཞིག་ལྟར་དུ་གྱུར། ཁོ་གཉིས་ལ་མཉམ་དུ་རྒྱུག་པ་གཞུས་ཤིག། ཡུམ་ཆེན་གྱིས་དེ་ལྟར་བཀའ་བཀོད་བྱས། ཡུམ་ཆེན་སྐུ་ཞབས། ཐུགས་རྗེས་གཟིགས། འཛོམས་པ་སྐྱིད་ཀྱིས་རྡོ་བཅལ་གྱི་སྟེང་པུས་མོ་བཙུགས་ནས་ཡུམ་ཆེན་ཕྱོགས་ལ་སྐྱབས་འཇུག་ཞུ་བ་ཕུལ། མེ་ཏོག་ལྷ་མཛེས་ཀྱིས་གོས་ཆེན་གྱི་ཕྱུ་པ་དེའི་སྟེང་རྒྱུག་པ་གཞུ་བའི་སྒྲ་དང་། གཡང་སྐྱབས་ཀྱི་སློག་པའི་གོས་ཐུང་ལ་རྒྱུག་པ་གཞུ་བའི་སྒྲ་གཉིས་ཐོག་མ་མི་འཇོམས་པའི་འགྱུར་ཁུག་ཅིག་ཏུ་གྱུར། སྐུ་ངོ། ཁོ་དྲན་པ་འཐོར་སོང་། རྒྱུག་པ་གཞུ་མཁན་གྱི་འཁོར་གཡོག་དེས་དེ་ལྟར་བརྗོད། རྒྱུག་པ་གཞུ་བའི་སྐད་སྒྲ་ཡང་དེ་མུར་མཚམས་ཆད། ཚང་མའི་འདྲེན་བྱེད་དུས་གཅིག་ཏུ་གཡང་སྐྱབས་ཀྱི་སྟེང་ལ་ཕྱོགས། ཐོག་ཁའི་ཉི་གཡབ་འོག་གི་སྐུ་ངོ་དང་ཡུམ་ཆེན་གྱི་འཁོར་གཡོག་ཚོར་ཕྱིར་འཐེན་བྱེད་དགོས་པའི་ལག་བརྡ་བྱས་པ་དང་། རྡོ་བཅལ་གྱི་སྟེང་དྲན་མེད་དུ་བརྒྱལ་བའི་གཡང་སྐྱབས་དང་མཆི་མས་བརླན་པའི་མེ་ཏོག་ལྷ་མཛེས། ད་དུང་པུས་མོ་ས་ལ་བཙུགས་པའི་འཛོམས་པ་སྐྱིད་བཅས་ལས་མ་ལྷག། མེ་ཏོག་ལྷ་མཛེས་ཀྱིས་འཛོམས་པ་སྐྱིད་ཀྱི་གཡོ་འཕྲུལ་འོག་འཁྱར་འཁྱོར་གྱི་ངང་ཡར་ལངས་ཏེ། དྲན་མེད་དུ་བརྒྱལ་བའི་གཡང་སྐྱབས་པང་ཁར་བཟུང་ནས་ཁོའི་མིང་ནས་འབོད་བཞིན། ཁོ་མོའི་མཆི་མའི་ཐིགས་ཕྲེང་རྒྱུན་ཆད་མེད་པར་གཡང་སྐྱབས་ཀྱི་གདོང་ལ་ལྷུང་། སྐབས་དེར་ཁོ་ནི་དཔའ་བོ་རྨས་མ་མཛེས་མའི་པང་དུ་གནས་པ་དང་མཚུངས། མེ་ཏོག་ལྷ་མཛེས་ཀྱི་དྭངས་གཙང་ལྷད་མེད་པའི་མཆི་མའི་རྒྱུན་ལས་ཁོ་རང་རྨི་ལམ་ལྟ་བུའི་དྲན་པ་རབ་རིབ་ཡིས་སད། ཁོས་མེ་ཏོག་ལྷ་མཛེས་ཀྱི་མཆི་མའི་རྒྱུན་གྱིས་བརླན་པའི་བཞིན་ལ་ལྟ་ཞིང་། སེམས་ནང་དགའ་སྤྲོ་དང་སྐྱོ་སྣང་། ཟད་མཐའ་མེད་པའི་བདེ་སྐྱིད་ཀྱི་སྣང་བའི་ཁྲོད། མེ་ཏོག་ལྷ་མཛེས་ཀྱི་དྲོད་སྐྱིད་ཀྱི་པང་ཁ་ནི། རྒྱལ་ཁའི་དཔའ་རྟགས་ལག་ཏུ་བླངས་པའི་དཔའ་བོ་དེའི་གཞིས་ཁྱིམ་དང་མཚུངས། ཐེངས་འདི་ནི་ཁོང་གཉིས་ཀྱི་བརྩེ་དུང་ལ་ཚ་བའི་མེ་དང་དྲག་པོའི་རླུང་གིས་ཚོད་བགམ་ནན་པོ་ཞིག་ཏུ་གྱུར། སྲས་མོ་སྐུ་ཞབས། གཡང་སྐྱབས་དྲན་པ་སད་སོང་། མེ་ཏོག་ལྷ་མཛེས་ཀྱི་འཁྲིས་སུ་ཡོད་པའི་འཛོམས་པ་སྐྱིད་ཀྱིས་དེ་ལྟར་བཤད། མེ་ཏོག་ལྷ་མཛེས་ཀྱི་དགའ་སྐྱོ་འདྲེས་མའི་མིག་མདངས་གཡང་སྐྱབས་ལ་ཕྱོགས། སྐྱ་བོར་གྱུར་བའི་གདོང་ལས་འཛུམ་པའི་མདངས་ཀྱི་ལྟ་བ་ནི་ཉི་མ་སྤྲིན་ནག་གི་ཁྲོད་ལས་ཐོན་ཏེ་གཟི་འོད་ཡོངས་སུ་འཕྲོ་བ་དང་མཚུངས། གཡང་སྐྱབས་ཀྱིས་མེ་ཏོག་ལྷ་མཛེས་ཀྱི་ལག་ནས་དམ་པོར་བཟུང་། འཁྲིས་སུ་ཡོད་པའི་འཛོམས་པ་སྐྱིད་ཀྱི་གདོང་ལས་ཀྱང་གདུང་སེམས་ཀྱི་མིག་ཆུ་འཁྱིལ། སྐབས་དེར་མེ་ཏོག་ལྷ་མཛེས་དང་གཡང་སྐྱབས་ཀྱི་བར་ལ་འགོག་ཐབས་མེད་པའི་བརྩེ་དུང་གི་སྟོབས་ཤུགས་དེས། སྦྱིན་བདག་དང་འཁོར་གཡོག་གི་དབར་ཆོད་པའི་གྱང་དེ་ཐལ་བའི་རྡུལ་བཞིན་བརློག། དེ་ཡང་ལྷད་མེད་ཀྱི་བརྩེ་དུང་ནི་བླ་ན་མེད་པ་ཞིག་སྟེ། དེ་ནི་དྲག་ཏུ་རྒྱུག་པའི་རང་བྱུང་གི་རྦབ་ཆུ་ཞིག་ལྟར། ནུས་སྟོབས་གང་ཞིག་གིས་ཀྱང་འགོག་ཐབས་མེད། བརྩེ་དུང་གི་ཆེད་དུ་ན་གཞོན་གྱི་ཚེ་སྲོག་དང་གནས་བབ་ཡོད་ཚད་བློས་གཏོང་བྱེད་ནུས་པས། བརྩེ་དུང་གི་མདུན་ན་རྒྱུ་ནོར་དང་ཁེ་གྲགས་ནི་གླེང་རིན་ཅི་ཡང་མེད་པ་ཞིག་ཏུ་གྱུར། གཡང་སྐྱབས་ཀྱིས་རང་གི་སྐེ་རྒྱན་སྟེང་ལས་བོད་ཡིག་མུ་ཞེས་འཁོད་པའི་གཡུ་ལྷམ་དེ་ཡར་འཕྲད་ནས། ཡི་གེ་མུ་འཁོད་པའི་གཡུ་ལྷམ་དེ་མེ་ཏོག་ལྷ་མཛེས་ཀྱི་ལག་མཐིལ་དུ་བཞག། དེ་ནི་ཁོ་གཉིས་ཀྱི་ལྷད་མེད་བརྩེ་དུང་གི་དན་རྟགས་ཡིན་ལ། ཇི་སྲིད་འཚོ་སྐམ་རྡོ་རུས་ཀྱི་བར་དུ་ཁོ་གཉིས་ཀྱི་བརྩེ་དུང་ལ་འགྱུར་བ་མེད་པའི་དམ་བཅའ་དང་ཁ་ ཁ་ཆད་ཀྱང་ཡིན། མེ་ཏོག་ལྷ་མཛེས་ཀྱི་ལག་ནང་གཡང་སྐྱབས་ཀྱིས་སྤྲད་པའི་གཡུ་ལྷམ་དེ་དམ་པོར་བཟུང་བ་ནི། ཁོ་མོས་གཡང་སྐྱབས་ཀྱི་ལུས་སེམས་གཉིས་དམ་པོར་རང་གི་ལག་ནང་བཟུང་བ་དང་མཚུངས། སྐབས་དེར་གཡང་སྐྱབས་ཀྱི་གདོང་ལས་ཡིད་ཚིམ་པའི་རྣམ་འགྱུར་ཞིག་མངོན་པ་ནི། སྐུ་དངོས་ཀྱི་ཁ་ཆད་རྒྱབ་སྐྱུར་བྱས་རུང་། ད་ཆ་ཁོ་རང་ལ་མེ་ཏོག་ལྷ་མཛེས་ཀྱི་སེམས་པ་དེ་ཐོབ་པས། དོན་དངོས་ཐོག་ཁོ་རང་སྐུ་དངོས་ལས་རྣམ་པར་རྒྱལ་བ་ཡིན་སྙམ་ཞིང་། རྒྱུག་པ་100་ཐམ་པ་ཞིག་དགོས་བྱུང་རུང་བཟོ་རིན་ཆོག་པ་འདུག་སྙམ། ཁོ་རང་སླར་རབ་རིབ་ཀྱི་དྲན་པའི་ནང་ཚུད་ཅིང་། ཡིད་ལ་འཁོར་བ་ནི་མེ་ཏོག་ལྷ་མཛེས་ཀྱི་ལྷད་མེད་བརྩེ་དུང་གི་འོད་སྣང་འཁྱིལ་བའི་མིག་ཟུང་དེ་གཉིས་ཡིན། དེ་ནི་ཁོས་ནམ་ཡང་བརྗེད་དཀའ་བར་གྱུར། ཁོས་མེ་ཏོག་ལྷ་མཛེས་ལ་རང་གི་སེམས་རྟེན་གཡུ་ལྷམ་སྤྲད་པས། དེ་ནི་ཁོ་རང་གི་སེམས་པ་མེ་ཏོག་ལྷ་མཛེས་ལ་སྤྲད་པ་དང་མཚུངས། ཁོ་རང་དགའ་སྤྲོ་དང་དེ་བས་མཚར་སྡུག་ལྡན་པའི་འཆར་སྣང་གི་ཁྲོད་གནས། གཡང་སྐྱབས་ཨ་ཆད་ཨུ་སྡུག་ཏུ་གྱུར་ནས་རྫ་ཕྲེང་གི་ཇག་པ་བྱེད་སྐབས། གཡང་སྐྱབས་ལ་མེ་མདའ་ཁུར་ནས་གཞིས་ཀའི་འཛིན་བཟུང་བྱེད་སྐབས། ཁོ་མོས་སྔར་བཞིན་གཡུ་ལྷམ་དེ་རང་ཉིད་དང་སྐད་ཅིག་ཙམ་ཡང་ཁ་བྲལ་མ་མྱོང་ཞིང་། ཁོ་མོའི་ལག་ནང་གི་གཡུ་ལྷམ་དེ་ནི་གཡང་སྐྱབས་ཀྱིས་ལྐུགས་ཚོད་ཚོད་ཀྱི་ངང་ཁོ་མོ་ལ་ལྟ་བའི་གདོང་དང་འདྲ་ལ། གཡང་སྐྱབས་ཀྱི་ཆེ་ལ་ནག་པའི་ལག་པ་དེས་ཁོ་མོ་སྙིང་གའི་ངོས་སུ་རེག་པའི་ཚོར་སྣང་དང་ཡང་འདྲ། དེ་ནི་གཡང་སྐྱབས་ཀྱིས་ཁོ་མོ་ལ་བཅངས་པའི་ཁོའི་ལྷད་མེད་པའི་སེམས་པ་དེ་ཡིན་པས། མོས་དེ་ལ་བརྟེན་ནས་རང་གི་སེམས་ནང་གི་དགའ་སྐྱོ་ཡོད་ཚད་བརྗོད་པ་དང་། དེ་ནི་ཁུ་སིམ་མེར་ཁོ་མོའི་སྙིང་གཏམ་ལ་ཉན་པའི་གཡང་སྐྱབས་ཁོ་རང་དང་མཚུངས། ཁོ་མོས་ནམ་ཞིག་གཡང་སྐྱབས་ཀྱི་སྐེ་ལ་བཏགས་པའི་གཡུ་ལྷམ་ཕྱེད་ཀ་དེ་དང་། རང་གི་སྐེ་ལ་བཏགས་པའི་གཡུ་ལྷམ་ཕྱེད་ཀ་དེ་གཉིས་མཉམ་དུ་སྒྲིག་ཐུབ་རྒྱུའི་རེ་སྨོན་བཅངས། འོན་ཀྱང་ཁོ་མོས་ཕྱག་མཛོད་རབ་བརྟན་གྱི་ལག་ནས་རྒྱུས་མངའ་ཆེ་བའི་གཡང་སྐྱབས་ཀྱི་སྐེ་རྒྱན་དང་གཡུ་ལྷམ་ཕྱེད་ཀ་དེ་རིག་སྐབས། ཁོ་མོའི་རྨི་ལམ་ཚལ་བར་བཏང་ཞིང་། གཡའ་དག་པའི་ནམ་མཁའ་ནས་གློ་བུར་ཐོག་བརྒྱབ་པ་དང་འདྲ། ཁོ་མོའི་འདྲེན་བྱེད་ཟུང་ལས་བཞུར་བའི་མཆི་མའི་ཐིགས་ཕྲེང་རེ་རེ་བཞིན་གཡུ་ལྷམ་དེའི་སྟེང་ལྷུང་ཞིང་། དེ་ནི་ཡིད་ཀྱི་དཀའ་བའི་སེམས་པ་གཉིས་ཀྱི་སྟེང་ལ་མཆི་མ་ལྷུང་བ་དང་མཚུངས། གཡང་སྐྱབས་ལ་རྐྱེན་ངན་གང་བྱུང་བ་རེད་དམ། མེ་ཏོག་ལྷ་མཛེས་ཀྱིས་འདྲེན་བྱེད་ཟུང་ལས་མཆི་མ་བཞུར་བཞིན་དེ་ལྟར་བརྗོད། ཕྱག་མཛོད་རབ་བརྟན་གྱིས་མེ་ཏོག་ལྷ་མཛེས་ཀྱི་ངང་ཚུལ་དེ་མཐོང་བ་དང་། ཁོ་རང་མགོ་བོ་གཡུག་བྱེད་ཅིང་། དབུགས་རིང་ནར་ནར་འབྱིན་པ་ནི། ཁོ་རང་གཞི་ནས་ལྷད་མེད་ཀྱི་བརྩེ་དུང་དེ་ལ་ཡིད་འགུལ་སྐྱེས། ད་གིན་གྱི་དྲི་ཞིམ་གྱི་བྱུག་རྫས་བྱུགས་ཤིང་བཞད་མ་ཐག་པའི་མེ་ཏོག་ལྟར་གྱི་མཛེས་མ་དེ། ཡུད་ཙམ་ལ་སྐྱོ་གདུང་གི་མཆི་མས་བརླན་པ་ཞིག་ཏུ་གྱུར་ཞིང་། སྐེད་པར་འཁོར་ལོའི་སྙན་པའི་གླུ་སྒྲ་འཁྱིལ་བའི་མཁའ་དབུགས་དེ་ཡང་དེ་མ་ཉིད་དུ་གྲང་ཅང་ཅང་གི་སྣང་བ་ཞིག་གིས་ཁྱབ། མེ་ཏོག་ལྷ་མཛེས་ཀྱིས་མུ་མཐུད་མཆི་མ་བཞུར་བ་ནི། ཁོ་མོས་རང་གི་སེམས་ནང་གི་སྐྱོ་གདུང་ཡོད་ཚད་མཆི་མའི་བཞུར་རྒྱུན་ནས་མངོན་པ་དང་མཚུངས། ཁོས་སྟོབས་ཤུགས་གང་གིས་སྐུལ་མེད་མ་ཤེས་པར་སྐེ་རྒྱན་སྟེང་ནས་གཡུ་ལྷམ་དེ་སྤྲོད་དེ་མེ་ཏོག་ལྷ་མཛེས་ཀྱི་ལག་མཐིལ་དུ་བཞག་པ་ནི། མིག་མདུན་གྱི་ཉམ་ཆུང་གི་མཛེས་མ་དེ་མཆི་མ་བཞུར་བར་བཟོད་པ་དང་། གཡང་སྐྱབས་ཀྱི་སེམས་པ་ཡོངས་སུ་ཁོ་མོའི་ལག་ཏུ་རྩིས་སྤྲད་པ་དང་མཚུངས། མེ་ཏོག་ལྷ་མཛེས་ཀྱིས་མཆི་མ་བཞུར་བཞིན། ཕྱག་མཛོད་ཐུགས་རྗེ་ཆེ། ཞེས་བཤད། ཕྱག་མཛོད་རབ་བརྟན་གྱིས་མིག་ཟུང་བཙུམས་ཤིང་། བདེ་བ་ཅན་གྱི་ཞིང་དུ་སྐྱེ་བར་ཤོག་ཅེས་སྨོན་འདེབས་བྱས། མེ་ཏོག་ལྷ་མཛེས་ཀྱིས་ཀྱང་ལག་གི་ཐལ་མོ་སྦྱར་ཞིང་། ངག་ནས་ཤབ་ཤུབ་ཀྱི་ངང་། བདེ་བ་ཅན་གྱི་ཞིང་དུ་སྐྱེ་བར་ཤོག་དམ་པའི་ཆོས་དང་མཇལ་བར་ཤོག་ཅེས་བརྗོད་བཞིན། དེ་ནི་ཁོ་མོས་རྒྱང་རིང་དུ་བཞུད་པའི་གཡང་སྐྱབས་ལ་གྱེས་ཁའི་སྙིང་གཏམ་བརྗོད་པ་དང་མཚུངས། ཕྱག་མཛོད་ཀྱིས་མེ་ཏོག་ལྷ་མཛེས་ཀྱི་ལག་ནང་གི་ཆ་འགྲིག་པའི་ད་རྨ་བྱམས་ཀྱི་མི་ཞེས་འཁོད་པའི་གཡུ་ལྷམ་དེ་ལ་ལྟ་བཞིན། ཁོས་གཞིས་ཀའི་ནང་གི་མི་སུ་ཞིག་གི་སྐེ་ནས་ཀྱང་གཡུ་ལྷམ་དེ་འདྲ་ཞིག་བཏགས་པ་མཐོང་མྱོང་བ་འདྲ། འོན་ཀྱང་གཡང་སྐྱབས་མིན་པས། ཡང་སྙིང་སུའི་སྐེ་ལ་གཡུ་ལྷམ་དེ་འདྲ་ཞིག་བཏགས་པ་ནི་དྲན་གསལ་བོ་ཞིག་མ་ཟད། ཁོས་དབང་མེད་དུ། ད་རྨ་བྱམས་ཀྱི་མི། ཞེས་པའི་གཡུ་ལྷམ་དེ། ཡི་གེ་དེ་ཀློག་པར་ཐལ། མེ་ཏོག་ལྷ་མཛེས་དང་འཛོམས་པ་སྐྱིད་གཉིས་ཀྱིས་ཕྱག་མཛོད་ཁོས་གཡུ་ལྷམ་དེ་ལ་བརྟེན་ནས་ཐེ་ཚོམ་དང་ཡ་མཚན་གྱི་རྣམ་འགྱུར་དེ་ལ་མགོ་མ་ཚོས་པར་གྱུར། སྲས་མོ་སྐུ་ཞབས། ད་གུས་པ་དགོངས་པ་ཞུ་གི་ཡིན། ཕྱག་མཛོད་རབ་བརྟན་གྱིས་གདན་ལས་ཡར་ལངས་ཏེ་དེ་ནས་བུད། ཆག་སོན་གཉིས་ཀྱི་བར་ནས་གཡུ་ལྷམ་ཆ་འགྲིག་ཡོང་བསམ་པ་ནི་ངའི་བསམ་ཡུལ་ལས་འདས་སོང་། ངས་གཡང་སྐྱབས་ལ་གནོད་ཆེན་པོ་བསྐྱལ་སོང་། གལ་ཏེ་གཟིམ་ཤག་གི་ཨ་ཕྱི་དང་ཡབ་ཆེན་གྱི་བཀའ་བཞིན་བསྒྲུབས་པ་དང་། གཡང་སྐྱབས་དང་མཉམ་དུ་འགྲོགས་མེད་ཚེ། ང་གཉིས་ཕན་ཚུན་བསམ་ཚུལ་དེ་འདྲ་ཡོང་མི་སྲིད་ལ། གཡང་སྐྱབས་ཡང་ཆུ་རྐྱེན་ངན་པ་འདི་ལས་གཡོལ་ཐུབ། ཡིན་ན་ཡང་ད་ཆ། མེ་ཏོག་ལྷ་མཛེས་ཀྱིས་ཆ་འགྲིག་པའི་གཡུ་ལྷམ་དེ་ལག་ཏུ་བླངས་ནས་ལྟ་བཞིན། ངུ་ངག་དང་སྦྲགས་ནས་དེ་ལྟར་བརྗོད། སྲས་མོ་སྐུ་ཞབས། དེ་ནི་ལས་རེད། ལུས་ལ་གང་བསྐུས་པ་ནི་བཀྲུས་ཀྱང་ཐར་ཐབས་མེད་པས་ང་ཚོ་ལ་བྱེད་ཐབས་གང་ཡོད། འཛོམས་པ་སྐྱིད་ཀྱིས་དེ་ལྟར་བརྗོད་ཅིང་སླར་རང་གི་ཁྱོ་བོ་དང་སྤྱང་ཀིའི་ཁ་ནས་འཆི་བའི་བུ་ཆུང་ཡིད་ལ་དྲན། ང་གཉིས་དེ་རིང་ཕུ་དགོན་པའི་རིན་པོ་ཆེའི་མདུན་དུ་སྨོན་ལམ་འདོན་པར་འགྲོ། ཁྱོད་རང་གིས་མཇལ་དར་དང་དེ་མིན་མཁོ་ཆས་གྲ་སྒྲིག་གྱིས་ཤིག། མེ་ཏོག་ལྷ་མཛེས་ཀྱིས་གདོང་གི་མཆི་མ་ཕྱིས་བཞིན་དེ་ལྟར་བརྗོད། མདང་ནུབ་རྨི་ལམ་དུ་རང་ཉིད་དང་གཡང་སྐྱབས་མཉམ་དུ་རི་མཐོན་པོ་ཞིག་ལ་འཛེགས་ནས་འགྲོ་བ་དང་། གློ་བུར་རི་རྩེ་གཡག་དཀར་ནག་གཉིས་གདོང་ཁ་རྒྱག། གཡང་སྐྱབས་ཀྱིས་ཁོ་མོའི་ལག་པ་ནས་ལྷོད་དེ་གཡག་དཀར་བོ་དེ་ལ་ཞོན་ནས་མི་མངོན་པའི་དབྱིངས་སུ་ཕྱིན། རྨི་ལམ་དེ་ནི་གཡང་སྐྱབས་ལ་རྐྱེན་ངན་འཕྲད་པའི་ལྟས་ཡིན་པ་དེ་དེ་རིང་ཐུག་པ་རེད། མེ་ཏོག་ལྷ་མཛེས་ཀྱིས་དེ་ལྟར་བརྗོད། ཁོ་མོས་གཡུ་ལྷམ་དེ་རས་དམར་བོ་ཞིག་ལ་བསྒྲིལ་ཞིང་། དེ་ནི་ཁོ་མོ་དང་གཡང་སྐྱབས་ཀྱི་ལས་དབང་ལ་རྫོགས་ཚིག་བཀོད་པ་དང་འདྲ། འཛོམས་པ་སྐྱིད་དང་མེ་ཏོག་ལྷ་མཛེས་གཉིས་གཟིམ་ཤག་ནས་ཐོན་ཏེ་ཕུ་དགོན་པའི་ཕྱོགས་སུ་སོང་། དེ་ཉིན་ཕུ་དགོན་པའི་ཕྱོགས་སུ་ཆོས་མཇལ་ལ་འགྲོ་མཁན་གྱི་ཉེ་འཁོར་གྱི་གྲོང་མི་ཡང་མི་ཉུང་བ་ཞིག་ཡོད། མི་ཚོའི་གདོང་ལས་རྣམ་ཀུན་གྱི་འཚོ་བའི་འཁོན་རྩོད་ཁྲོད་ཀྱི་རྣམ་པ་དེ་ཡོངས་སུ་ཡལ་ཞིང་། ཕུ་དགོན་པར་ཕྱོགས་པའི་ལམ་བུ་དེ་ནི་བདེ་སྐྱིད་ཀྱི་ལམ་བུར་ཕྱོགས་པ་དང་མཚུངས། ཁོ་ཚོ་ཕུ་དགོན་པ་དང་མི་རིང་བའི་ས་སྒང་དེར་སླེབས་སྐབས། ཕུ་དགོན་པ་ནི་ཤ་བ་མ་བུ་ཉལ་བ་ལྟ་བུའི་རི་འདབས་དུ་གནས་ཤིང་། རྒྱ་ཕིབས་ཀྱི་གསེར་འོད་ལྷམ་ལྷམ་འཕྲོ་བ་ནི་རིན་ཆེན་གྱི་ནོར་བུ་ཞིག་དང་མཚུངས། རི་འདབས་སུ་སྟག་པ་དང་ཤུག་པ། གླ་ཚེར། སེ་བ། སྤེལ་མ་ལ་སོགས་པའི་ལྗོན་ཤིང་སྣ་ཚོགས་བརྒྱན་ཞིང་། བྱ་བྱིའུ་དང་རི་དྭགས་ཚོགས་ཀྱང་དེ་རུ་ཆེད་དུ་འདུས་པ་ལྟར་སྣང་། དགོན་པའི་རྡོ་གཅལ་གྱི་དབུས་སུ་གནམ་ལ་རེག་པ་ལྟ་བུའི་དར་ཆེན་པོ་ཞིག་བསླངས་ཤིང་། བསང་དུད་ཀྱི་དུ་ཞགས་རིང་མོ་ཞིག་ནམ་གུང་གི་དབུས་སུ་འཕྱོ་བ་ནི། ཆེད་དུ་དགུང་སྔོན་དབྱིངས་ནས་མུ་ཏིག་དཔྱངས་པ་དང་མཚུངས། དགོན་པའི་ནང་ནས་དུང་ཆེན་འབུད་པའི་སྒྲ་དབྱངས་ལྷང་ལྷང་གྲགས་ཤིང་། རྡོ་གཅལ་གྱི་ནང་འབག་སྣ་ཚོགས་གྱོན་པའི་གར་འཆམ་རྒྱག་མཁན་དེ་དག་ནི། སྲུང་མ་ཞི་ཁྲོའི་ལྷ་ཚོགས་དག་དངོས་སུ་མི་ཡུལ་དུ་བྱོན་པ་དང་མཚུངས། སྦུབ་ཆལ་དང་རྔ་ཡི་འགྱུར་ཁུག་དང་བསྟུན་ནས་ཁོ་ཚོའི་གོམ་པའི་འདེགས་འཇོག་དང་ལག་པའི་ཕྱག་རྒྱ་རེ་རེ་བཞིན་འགྱུར་བཞིན། བརྗིད་ཅིང་རྔམ་པའི་ཉམས་སྣང་ཞིག་མངོན། གར་འཆམ་གྲུབ་པ་དང་རིན་པོ་ཆེས་དད་ལྡན་པ་ཚོར་ཞལ་སློབ་གནང་། དེ་ཡང་དལ་འབྱོར་འདི་ནི་རྙེད་དཀའ་བ་སྟེ། དཔེར་ན་རྒྱ་མཚོ་ཆེན་པོར་གཡེང་བའི་གཉའ་ཤིང་གི་བུ་གར། ལོ་བརྒྱ་ཕྲག་རེ་ལ་མཚོ་ཁར་ཐེངས་རེ་ཐོན་པའི་རུས་སྦལ་གྱི་མགྲིན་པ་འཁྱུད་པ་ལྟར་མི་ནི་རྙེད་དཀའ་བ་ཡིན། དེས་ན་དལ་འབྱོར་དོན་མེད་སྟོང་བར་ཟད་པ་ནི་ཤིན་ཏུ་ཕངས། མེ་ཏོག་ལྷ་མཛེས་ཀྱིས་ལག་གི་ཐལ་མོ་སྦྱར་ཞིང་། མི་ལུས་འདི་འདི་འདྲའི་རྙེད་དཀའ་བ་ཞིག་ཡིན་ན། ཇི་ལྟར་བྱས་ནས་སྙིང་བོ་ལོན་ཐུབ་བམ། ད་ཆ་གཡང་སྐྱབས་ནི་ཕྱི་མའི་ལམ་དུ་སོང་ཟིན་ལ། ཁེ་གྲགས་དང་རྒྱུ་ནོར་ལ་རྩོད་པའི་གཟིམ་ཤག་ནང་རང་ཉིད་ལ་ཆགས་ས་བརྟེན་ས་ཞིག་མེད། དེ་ལས་རང་ཉིད་དགོན་པར་ཞུགས་ན་མི་ལེགས་སམ། ཁོ་མོས་དེ་ལྟར་མནོ་བསམ་གཏོང་བཞིན་ཨམ་ཕྲག་ནང་གི་རས་ཐུམ་ལ་སྦྲེལ་བའི་གཡུ་ལྷམ་དེ་ལག་ནང་དམ་པོར་བཟུང་། རིན་པོ་ཆེས་ཞལ་སློབ་གནང་ཟིན་པ་དང་། དགོན་པ་ནས་མཆོད་མཇལ་བ་དེ་དག་ལ་གསོལ་ཇ་དང་བཞེས་ཐུག་གནང་བས། ཁོ་ཚོ་རྡོ་གཅལ་གྱི་ནང་སྒོར་ཙམ་སྒོར་ཙམ་བྱས་ནས་བཟའ་འཐུང་ལ་རོལ་བཞིན་མཆིས། ཤར་བ་གཞིས་ཀ་ནི་ཕུ་དགོན་པ་དང་མཆོད་ཡོན་སྦྱིན་བདག་ཡིན་པས། རིན་པོ་ཆེས་ཁོང་གི་དགེ་བཞོན་དེ་བཏང་ནས་མེ་ཏོག་ལྷ་མཛེས་དང་འཛོམས་པ་སྐྱིད་གཉིས་གཟིམ་ཆུང་ནང་སྐད་བཏང་། མེ་ཏོག་ལྷ་མཛེས་ཀྱིས་རིན་པོ་ཆེའི་མདུན་དུ་པུས་མོ་གཉིས་བཙུགས་ཤིང་། ཡུན་རིང་ཁ་བྲལ་བའི་ཕྲུ་གུ་ཕ་མའི་གམ་དུ་ལོག་པ་ལྟར་མིག་ཆུ་ཁྲོམ་ཁྲོམ་དུ་གཏོང་བཞིན། རང་གི་སེམས་ནང་གི་སྡུག་བསྔལ་མ་ལུས་རིན་པོ་ཆེ་ལ་བརྗོད། རིན་པོ་ཆེའི་སྤྱན་ཟུང་ལས་བྱམས་བརྩེའི་འོད་སྣང་འཕྲོ་བཞིན། འཇིག་རྟེན་འཁོར་བ་ཁབ་ཀྱི་རྩེ་མོ་ལ། བདེ་བ་ནམ་ཡང་ཡོད་པ་མ་ཡིན་ཞེས་བཤད་པ་ལྟར། བདེ་བ་ནམ་ཡང་ཡོད་པ་མ་ཡིན་ཞེས་པ་ལྟར། འཁོར་བ་ནི་ནམ་ཡང་སྡུག་བསྔལ་གྱི་རྒྱུ་ཡིན་ལ། སེམས་ཅན་རང་རང་ལ་ལས་རེ་རེ་ཡོད། རིན་པོ་ཆེས་དེ་ལྟར་གསུངས་པ་དང་། མེ་ཏོག་ལྷ་མཛེས་ཀྱིས་མིག་ཆུ་ཕྱིས་བཞིན་ཧ་ལམ་མི་ཚེའི་གནས་ལུགས་གང་རུང་རྟོགས། རིན་པོ་ཆེས་མེ་ཏོག་ལྷ་མཛེས་ཀྱིས་ཕུལ་བའི་རས་ཐུམ་དེ་ཁ་ཕྱེས་ཏེ། དེའི་ནང་གི་གཡུ་ལྷམ་དང་གཡུ་ལྷམ་སྟེང་གི་མི་ཞེས་འཁོད་པའི་ཡི་གེ་དེ་གཟིགས་པ་དང་། ཁོང་གི་འདྲེན་བྱེད་ཟུང་ལས་ཧ་ལས་པའི་རྣམ་འགྱུར་ཞིག་མངོན། མེ་ཏོག་ལྷ་མཛེས་དང་འཛོམས་པ་སྐྱིད་གཉིས་ཀྱིས་དེ་དོན་མ་རྟོགས་པར་ཕན་ཚུན་གཅིག་གིས་གཅིག་ལ་ལྟ་བཞིན་ནས། སྲས་མོ་སྐུ་ཞབས། ཁྱོད་རང་ལ་འདི་གང་ནས་བྱུང་ངམ། འདི་གཡང་སྐྱབས་ཀྱི་རེད། ཅེས་བཤད། གཡང་སྐྱབས། རིན་པོ་ཆེས་དེ་ལྟར་ཟློས་བཞིན་གཡུ་ལྷམ་དེ་ཕྱག་ཏུ་བཞེས་ནས་ཞིབ་པར་གཟིགས། རིན་པོ་ཆེའི་སྤྱན་ཟུང་ལས་ཁོང་གི་གཡུ་ལྷམ་དེ་ལ་རྒྱུས་མངའ་ཆེ་བའི་རྣམ་པ་ཞིག་མངོན་ཞིང་། འདས་དོན་ཞིག་ཚོན་རིས་དེབ་ལྟར་ཁོང་གི་ཡིད་ལ་འཆར། དེ་ཡང་ལོ་ངོ་20འི་སྔོན་གྱི་ཉིན་ཞིག། རྒྱ་བོད་ཀྱི་ལོ་ཆེན་མང་བོ་ཞིག་གིས་བརྒྱུད་མྱོང་བའི་ལ་སྟོད་ནས་དབུས་གཙང་དུ་ཕྱོགས་པའི་ཞལ་ཤུལ་གྱི་ལམ་བུ་དེའི་སྟེང་ སྐྲ་ལོ་དཔུང་བའི་མཚམས་སུ་རལ་བ་ཉིལ་ཉིལ་དུ་དཔྱངས་ཤིང་། ལུས་ལ་གྱོན་པའི་གྲྭ་གཟན་ཡང་ཐིགས་པ་འཛར་འཛར་དུ་སྣང་། ལག་གཡས་སུ་འཁར་བ་ཞིག་དང་། ལག་གཡོན་དུ་ལྷུང་བཟེད་ཅིག་ཐོགས་པའི་རིན་པོ་ཆེས་ལོ་3་གྱི་སྒོམ་སྒྲུབ་གྲུབ་ནས་ཕྱིར་ལོག་ཡོང་བཞིན་ཡོད། བོད་ཟླ་གསུམ་པ་སྔར་བཞིན་མཐོ་སྒང་གི་གྲང་རླུང་ངར་མ་དེ་ལྡང་ཞིང་། བྱེ་རྡུལ་གྱིས་ཡོངས་སུ་བསྒྲིབས། བྱེ་རླུང་དྲག་པོའི་ཁྲོད་རྟ་ཕོའི་རྨིག་རྗེས་དེ་དག་ལ་བལྟས་ན། དེ་ནས་སོང་སྟེ་ཡུན་རིང་སོང་མེད་པ་རྟོགས། མཁར་རྫོང་ལྟ་བུའི་བྱེ་མའི་བང་རིམ་ཆགས་པའི་ཕྱོགས་སུ་སླེབས་པ་དང་། གློ་བུར་རྟ་ཕོའི་རྨིག་རྗེས་དེ་དག་སང་སང་དུ་མངོན་བཞིན། མ་མཐའ་ཡང་རྟ་བ་20་30་ཡོད་པ་རྟོགས་ཐུབ་ལ། གོ་རིམ་མེད་པའི་རྨིག་རྗེས་དེ་དག་ལས་རྟ་བ་དེ་ཚོའི་བར་འཐབ་འཁྲུག་བྱས་པ་ཤེས། དེ་ནས་གོམ་པ་20་ཙམ་གྱི་ས་ན་སྐྱེས་པ་ཞིག་ཁ་སྦུབ་ཏུ་ལོག་ནས་ཡོད་ཅིང་། ཁོའི་རྒྱབ་ཏུ་ཡུ་བ་རྭ་ཅོ་ལས་བྱས་པའི་གྲི་ཞིག་བཙུགས་ནས། གྲིའི་ཡུ་བའི་སྟེང་ལ་ཡང་ཁྲག་དམར་འཐོར་ཞིང་། གྲི་བཙུགས་ཤུལ་གྱི་རྨ་ཁ་ནས་བྱེ་ཐང་ཁྲོད་ཀྱི་ཆུ་མིག་གི་ཆུ་བྱས་སྲུབས་ནས་འབུར་བ་ལྟར་ཁྲག་དམར་ཆིལ་ཆིལ་བྱེད། ཁོའི་སྣ་རྒྱུན་བཀོག་པའི་ཤུལ་དུ་སྣ་གཤོག་ལེབ་ཙམ་བཀོག་ཡོད་ལ། ཁོའི་སྐྲ་ལོའི་སྟེང་གི་སྟོང་སྐུད་ཀྱི་སྐྲ་ཤུབས་དམར་བོའི་སྐུད་པ་ཁ་ཤས་ཆད་ནས་ཤང་ཤང་དུ་མངོན། ཁོས་ལག་ཏུ་དངུལ་གྲི་ཞིག་དམ་པོར་བཟུང་ཞིང་། ཁོ་རང་བྱ་ལོང་བྱེད་ལོང་མེད་པར་གཞན་གྱི་ལྟག་རྒྱབ་ནས་གྲི་བཙུགས་པས། མིག་ཅེ་རེ་གདངས་པ་དང་། རྒྱང་རིང་ནས་བལྟས་ན་ཕུང་བོ་དེ་གཡག་རོ་ཆེན་པོ་ཞིག་དང་འདྲ་ཞིང་། ཞབས་ཕྱི་འགའ་རྐྱང་ཙམ་རྐྱང་ཙམ་མཆོངས་ནས་ཕུང་བོའི་མཐའ་ལ་འཁོར་བཞིན་ཡོད། རིན་པོ་ཆེས་གང་མྱུར་ཕུང་བོའི་ཕྱོགས་སུ་གཞུག་ནས་རིམ་གྲོ་བྱས་པ་དང་། ཕུང་བོ་སྐྲ་ནས་འཐེན་ཙམ་བྱས། དེ་ནི་ཕུང་བོའི་རྣམ་ཤེས་མགོ་ནས་འདྲེན་པ་འདྲ། ཉི་མ་ཕྱི་དྲོས་སུ་སླེབས་པ་དང་ལྷགས་པ་ཇེ་ཆེར་སོང་། བྱེ་རླུང་ཆུ་ཚོད་ཕྱེད་ཙམ་བརྒྱབ་པ་དང་། ཁོང་གི་ལུས་ཡོངས་སུ་བྱེ་རྡུལ་གྱིས་ཁེངས་ཤིང་། ཕར་བལྟས་ན་འཇམ་སྐུ་ཞིག་དང་གཉིས་སུ་མ་མཆིས། བྱེ་རླུང་ཀྱང་མཚམས་ཆད་པ་དང་། མཁུར་ཚོས་ལ་རྨ་ཤུལ་ཡོད་པའི་རྟ་བ་ཞིག་དེའི་ཕྱོགས་སུ་ཡོང་ཞིང་། ཁོས་རིན་པོ་ཆེ་དང་ཕུང་བོ་ལ་སྐོར་བ་ཁ་ཤས་བརྒྱབ་རྗེས་རིན་པོ་ཆེ་ལ་ཞིབ་པར་བལྟས། རིན་པོ་ཆེས་འདྲེན་བྱེད་ཟུང་བཙུམས་ནས་གནས། ཝེ། ཁྱོད་རང་མི་ཡིན་ནམ་འདྲེ་ཡིན། ཁོས་སྐད་ཤུགས་ཆེན་པོས་དེ་ལྟར་འབོད། རིན་པོ་ཆེའི་མིག་ཟུང་གདངས་ཤིང་འགུལ་ཙམ་བྱས་པ་དང་། ལུས་ཡོངས་ནས་ཐལ་རྡུལ་འཕྱུར་བར། རོ་ལངས་བརྒྱབ་བྱུང་། རོ་ལངས་བརྒྱབ་བྱུང་། རྟ་བ་དེས་དེ་ལྟར་ཤོད་བཞིན་ཁོ་རང་རྟ་ཕོ་ལྕག་གིས་བསྐུལ་ནས་རྒྱང་རིང་དུ་བཞུད། བྱེ་ཐང་དེའི་ཁུལ་དུ་བྱེ་མའི་རྣམ་པའི་རྩིག་ཤུལ་ཡོད་ལ། ད་དུང་གང་ནས་ཡོང་མིན་མི་ཤེས་པའི་རྡོའི་སེང་གེ་གཉིས་ཡོད། ཤོད་སྲོལ་ལ་དེ་ནི་བོད་རྒྱལ་གླང་དར་མ་ཨུ་དུམ་བཙན་གྱི་རྗེས་སུ་ཡུམ་བརྟན་དང་འོད་སྲུང་ཕྱོགས་གཉིས་སུ་གྱེས་ནས་འཐབ་པ་དང་། འོད་སྲུང་གི་རྒྱལ་རྒྱུད་རྣམས་སྟོད་ཁུལ་དུ་བྲོས་ཤིང་། དེའི་བུ་ཚ་རྣམས་ཀྱིས་ས་དེར་མཁར་རྫོང་བསྐྲུན་སྐད། འོན་ཀྱང་ལོ་ཟླའི་འཁོར་འགྲོས་ཀྱིས་རྡོ་ཡི་སེང་གེ་དེ་གཉིས་ཁོ་ན་ལས་སྔོན་ཆད་ཀྱི་མཚར་སྡུག་དེ་མངོན་རྒྱུ་མེད་པར། ཡ་ང་བའི་མྱ་ངམ་ཐང་ཞིག་ཏུ་སྣང་། བྱེ་ཐང་དེ་བརྒྱུད་ནས་ཚོང་བ་དང་གནས་མཇལ་བ་སོགས་འགྲོ་འོང་བྱེད། རིན་པོ་ཆེས་དེ་ནས་གོམ་པ་20་ཙམ་སོང་བ་དང་། སླར་ཕྲུ་གུ་ཞིག་པང་དུ་བཏབ་ཅིང་། སྙིང་ཁའི་ངོས་སུ་གྲི་ཁེལ་ནས་དབུགས་རྒྱུན་ཆད་ལ་ཉེ་བའི་བུད་མེད་ཞིག་རིག། ཁོ་མོའི་ལུས་ལ་ཕྱུ་པ་ཤམ་མ་སྤུ་ཕྲུག་དང་། གོས་ཆེན་གྱི་འོག་འཇུག་དག་ལས་ཁོ་མོ་ནི་མི་དྲག་གི་ལྕམ་ཡིན་པ་ཤེས་ཐུབ། འོན་ཀྱང་ཁོ་མོའི་ལུས་ཀྱི་རྒྱན་ཆ་དག་པགས་པ་བཤུས་པ་ལྟར་མཐོང་རྒྱུ་མེད། ཁོ་མོའི་པང་ཁའི་ངོས་ཀྱི་བྱིས་པ་དེ་ནི་འཇིགས་དངངས་ཀྱིས་དྲན་མེད་དུ་བརྒྱལ། རིན་པོ་ཆེས་གང་མྱུར་ངང་ཁང་བརྩེགས་འདྲ་བའི་བྱེ་མའི་བང་རིམ་ལྡེབས་ནས། ཐིགས་པ་རེ་རེ་བཞིན་བཙགས་པའི་ཆུ་ཐིགས་དེ་རྡོ་ཕོར་ནང་བཟེད་ནས་བུད་མེད་དེའི་ཁ་ལ་ལྡུད། བུད་མེད་དེས་ཆུ་ཁའི་མིག་གཉིས་རིན་པོ་ཆེ་ལ་ཅེར་བཞིན་མིག་དབུས་དེའི་ཁྲོད་ལས་ཁོང་ལ་སྨྲ་མི་ཤེས་པའི་མྱོང་བ་ཞིག་བྱིན། ཁོ་མོའི་མིག་དབུས་དེའི་ནང་ཁོ་མོའི་ཆུ་ཁའི་རེ་སྨོན་ཡོད་ཚད་འདུས། རིན་པོ་ཆེས་བྱིས་པ་དེ་པང་དུ་བཏབ་ནས་ཡོང་། དེ་ནས་མི་རིང་བའི་སར་སླེབས། སྐྱེས་པ་ཞིག་གན་རྐྱལ་དུ་འགྱེལ་ཞིང་། ཁོའི་ལུས་ལ་གོས་ཆེན་གྱི་ཕྱུ་པ་དང་། ལྷམ་སྣ་ཆད་ཅན། སྐྲ་ཡི་པ་ལོ་འཇོག་སྟངས་ལས་ཁོ་ནི་འབྱོར་ལྡན་མི་དྲག་ཞིག་ཡིན་པ་ཤེས་ཐུབ། ཁོའི་སྣ་རྒྱུན་བཀོག་པའི་སྟོང་སྐུད་དམར་བོ་སྣ་ཤམ་དུ་འཛར་རེ་བྱུང་བ་དང་། རང་གི་མཛུབ་མོ་ཡ་གཅིག་བཅད་པའི་ཤུལ་ནས་ཁྲག་ཐོན་བཞིན་ཡོད། ཁོའི་ལག་གཡས་པས་ཕྲུ་གུ་ཞིག་གི་ལྷམ་ཆུང་ངུ་ཞིག་ཡོད་པ་དེ་ནི། ཁོའི་ལག་གཡས་པར་ཕྲུ་གུ་ཞིག་གི་ལྷམ་ཆུང་ངུ་ཞིག་ཡོད་པ་དེ་ནི། དགྲ་བོས་ཁོའི་སྐྱེས་པའི་ཕྲུ་གུ་ལག་ནས་འཕྲོག་པ་ཤེས་ཐུབ། ཁོ་དབུགས་ལྷེམ་ལྷེམ་དུ་གནས་ཤིང་། ཁོས་རང་གི་འགྲམ་དུ་སྒོམ་ཆེན་ཞིག་གིས་རང་གི་བུ་ཆུང་པང་དུ་བཏབ་པ་མཐོང་བ་དང་། དེ་ནི་ཁོ་རང་འཆི་ཁར་རེ་བའི་རྒྱབ་རྟེན་ཅིག་རྙེད་པ་ལྟར། ངག་ནས་ཐོན་ལ་མ་ཐོན་གྱི་ངང་། ངའི་བུ་ཆེ་བ་རྙེད་པ་བྱེད་རོགས། ཞེས་བཤད་པ་དང་། རིན་པོ་ཆེས་ཆུ་ཁའི་མིག་མདངས་འཆོར་བའི་སྐྱེས་པ་དེ་ལ་མགོ་བོ་ལྕོག་ལྕོག་བྱས་པས། ཁོ་རང་གཞི་ནས་མིག་ཟུང་ག་ལེར་བཙུམ། རིན་པོ་ཆེས། ཁྱེད་རང་འཇིག་རྟེན་འཁོར་བ་འདི་ལ་ཞེན་ཆགས་མེད་པར་རྩ་བའི་བླ་མ་བསྒོམས་ནས་དག་པའི་ཞིང་དུ་རྒྱུགས་ཤིག་ ཅེས་གསུངས། དེ་ནི་འདས་པོ་ལ་འཇིག་རྟེན་འདི་ནས་འཇིག་རྟེན་གཞན་ཞིག་ཏུ་སྐྱེལ་མ་བྱེད་པ་དང་མཚུངས། རིན་པོ་ཆེས་བུ་ཆུང་དེ་པང་དུ་བཏབ་ནས་ཕ་དགོན་པའི་ནང་ལོགས་སླེབས་རྗེས། བྱིས་པ་དེ་ར་མའི་འོ་མས་ཆེར་བསྐྱངས་པ་དང་། བུ་ཆུང་ཁོང་ཡང་ཨེན་ཆུང་ཞིག་ཏུ་འཚར་ལོངས་བྱུང་། རིན་པོ་ཆེ་ནི་ཁོའི་ཨ་ཕ་ཡིན་ལ་ཨ་མ་ཡང་ཡིན། ཁོ་རང་གཤིས་རྒྱུད་རྩུབ་ལ་འཐབ་འཁྲུག་ལ་དགའ། རིན་པོ་ཆེས་ཁོ་ལ་སྐྱ་མིང་དུ་རྡོ་རྗེ་ཞེས་བཏགས་ཤིང་། ཁོ་རང་དགོན་པའི་བདེ་སྲུང་གི་འགན་འཁུར་བའི་གྲྭ་བ་རྡོབ་རྡོབ་ཏུ་གྱུར། གཡག་རྒོད་འདྲ་བའི་ཁོའི་གཟུགས་སྟོབས་དང་ཁོའི་གཤིས་རྒྱུད་རྩུབ་མོ་དེ། ཁོ་ནི་གྲྭ་བ་རྡོབ་རྡོབ་བྱས་ན་ཨེ་ཅང་འཚམ་པ་ཞིག་ཏུ་སྣང་། ཁོའི་གདོང་ལ་དྲེག་ནག་བྱུགས་པ་དང་སྐྲ་ཚོམ་བུར་བཅིངས་པ། ལག་ངར་ལ་རས་དམར་བོ་བསྡམས་པ། སྐེད་པར་སྡེར་རྫས་ཆག་པ་གཅིག་བཏགས་པའི་གྲྭ་བ་རྡོབ་རྡོབ་ཀྱི་ཆ་བྱད་དེ་ཕུད། ད་དུང་ཁོའི་སྐེ་ལ་བོད་ཡིག་གི་ད་མ་བྱམས་ཀྱི་མི་ཞེས་འཁོད་པའི་གཡུ་ལེབ་བཅུག་ཅིང་། རྡོ་རྗེས་ནམ་ཀུན་རིན་པོ་ཆེའི་མདུན་དུ་སྐེ་སྟེང་གི་གཡུ་ལེབ་དེ་ལང་ལང་དུ་འཆང་ནས་ཕར་འགྲོ་ཚུར་འོང་བྱེད་སྐབས། རིན་པོ་ཆེས་ཁོའི་ཕ་མ་གཉིས་འཆི་ཁའི་མིག་མདངས་དེ་སླར་ཡིད་ལ་དྲན་ཞིང་། ཁོ་གཉིས་ཀྱི་བུ་རྒན་པ་ད་དུང་ཡང་རྙེད་སོན་ཐུབ་མེད་པས། ཁོང་གི་ཐུགས་ལ་དབང་མེད་དུ་ན་ཟུག་བྱིན། ཁོ་གཉིས་བུ་སྤུན་གཉིས་ཀ་དུས་མཉམ་དུ་འཛོམས་ཐུབ་བམ། རིན་པོ་ཆེའི་ཐུགས་ལ་དེ་ལྟར་དགོངས། རྡོ་རྗེས་རིན་པོ་ཆེས་ཁོའི་སྐེ་སྟེང་གི་གཡུ་ལེབ་དེ་གཟིགས་རིམ་བཞིན་དབུགས་རིང་ལྷོད་པ་མཐོང་སྐབས། ཁོ་ལ་ཡ་མཚན་དང་བརྗོད་མི་ཤེས་པའི་ཚོར་སྣང་སྐྱོ་བོ་ཞིག་བྱིན། རིན་པོ་ཆེས་ད་བར་རྩད་འཚོལ་བྱས་མོད། བུ་རྒན་པའི་སྐོར་ཏིལ་འབྲུ་ཙམ་ཡང་ཐོས་རྒྱུ་མེད་པས། གལ་ཏེ་ཁོ་གཉིས་བུ་སྤུན་གཉིས་ལ་ལུས་ཡོད་ན། རང་བཞིན་གྱིས་མཉམ་འཛོམས་ངོ་འཕྲད་ཡོང་ཐུབ་སྙམ་ནས། རྡོ་རྗེས་དགོན་པ་ནས་རི་གཤམ་གྱི་མི་སྐྱའི་ཁྲོད་དུ་བརྫངས་ཤིང་། ཁོ་གནས་སྐབས་ཤར་བ་ཞིག་གི་སྐུ་སྲུང་བར་གྱུར། རིན་པོ་ཆེས་མེ་ཏོག་ལྷ་མཛེས་ཀྱིས་སྤྲད་པའི་གཡུ་ལེབ་དེ་ལ་གཟིགས་ཤིང་། ཁོང་གིས་ད་བར་ལོ་20་ཙམ་འཚལ་བའི་འདས་པའི་བུ་རྒན་པ་ནི་གཡང་སྐྱབས་ཡིན་པ་ཤེས་པས། ཁོང་གི་འགྲེལ་བཤད་གསུང་ལ་མཆུ་ཞག་ཆེ་ཞིང་། ཁོ་གཉིས་བུ་སྤུན་ཅི་འདྲའི་ཐག་ཉེར་གནས་ཀྱང་བུ་སྤུན་ངོ་མི་འཕྲོད་པ་དང་། ད་དུང་ཕན་ཚུན་དགྲ་ཡ་ཁ་གཏད་དུ་བཟུང་ནས་གཡང་སྐྱབས་ལ་མེ་མདའ་ཕོག་སྟེ་རྨས་པ། དེ་ནི་ཅི་འདྲའི་ཐབས་སྡུག་ཞིག་མ་ཡིན་ནམ། རིན་པོ་ཆེས་ཕྱག་ཏུ་གཡུ་ལེབ་དེ་བཟུང་ནས་འདར་ཁྲིག་ཁྲིག་གནང་། རིན་པོ་ཆེ་ནི་བྱམས་སེམས་ཀྱི་བདག་པོ་ཡིན་ལ། ཁོང་གིས་སེམས་ཅན་ཡོད་ཚད་རང་གི་མ་ལྟར་བརྩེ་བས། གཡང་སྐྱབས་ལ་རྐྱེན་ངན་འཕྲད་པར་སྙིང་རྗེ་སྐྱེ་བ་མིན་ནམ། མེ་ཏོག་ལྷ་མཛེས་ཀྱི་སེམས་ལ་དེ་ལྟར་བསམ། རིན་པོ་ཆེའི་ཡིད་ལ་སླར་རྡོ་རྗེ་དང་གཡང་སྐྱབས་ཀྱི་ཕ་འཆི་ཁའི་མིག་མདངས་དེ་དྲན་ཞིང་། མིག་མདངས་དེའི་ཁྲོད་ལས་ཚིག་ཟ་དང་སྐྱོན་འཛུགས་ཀྱི་འོད་མདངས་འཕྲོས་ཡོང་བས། རིན་པོ་ཆེས་འདྲེན་བྱེད་གསུང་ག་ལེར་གཟིམ་ཞིང་། ཞལ་གྲབ་གྲབ་གནང་། དེ་ནི་ཁོང་གཉིས་གཡང་སྐྱབས་དང་རྡོ་རྗེའི་ཕ་མ་གཉིས་ལ་བཟོད་གསོལ་ཞུ་བ་དང་མཚུངས། གཡང་སྐྱབས་ད་ལྟ་འཆི་ཚར་བས། རྡོ་རྗེ་ཁོ་གཉིས་འཆི་གསོན་གྱི་བར་དུ་བུ་སྤུན་ངོ་འཕྲོད་རུང་། རྡོ་རྗེས་ཤར་བ་གཞིས་ཀ་ལ་འཁོན་འཛིན་གྱིས་ཕུ་བོ་དགྲ་ཤ་འཕེན་སྲིད་པས། དེ་ནི་དེ་བས་སྡིག་པ་བསགས་པ་མིན་ནམ། དེ་ལས་གནས་སྐབས་རྡོ་རྗེ་ལ་གསང་རྒྱ་བྱས་ན་ལེགས། རིན་པོ་ཆེའི་ཐུགས་ལ་དེ་ལྟར་དགོངས་ཤིང་། སྤྱན་ཟུང་ག་ལེར་གདངས་ནས་མེ་ཏོག་ལྷ་མཛེས་ལ་གཟིགས་ཏེ། རྡོ་རྗེས་སང་ཉིན་ཤར་བ་གཞིས་ཀ་ནས་དགོན་པར་ཕྱིར་ལོག་དགོས་པའི་བརྡ་ལན་སྤྲོད་རོགས་ཞེས་གསུངས། མེ་ཏོག་ལྷ་མཛེས་ཀྱིས་མགོ་བོ་ལྕོག་ལྕོག་བྱས་ནས། ཁོ་མོའི་སེམས་ལ། རིན་པོ་ཆེའི་གནས་སྟངས་ལ་བལྟས་ན། གཡུ་ལེབ་དེ་དང་གཡང་སྐྱབས། རིན་པོ་ཆེ། ད་དུང་རྡོ་རྗེ་ཁོ་ཚོའི་བར་ལ་གསང་བ་གང་ཞིག་ཡོད་པ་ཡིན་ནམ་སྙམ།